ད་རྟགས་གཉིས་པ་དེ་ཤིང་རྟ་འདི་ནི་རང་བཞིན་གྱིས་གྲུབ་པའི་སྐྱེ་བ་དང་འཇིག་པ་གང་ཡང་མེད་པའི་ཕྱིར། རྟགས་གཉིས་པ་དེ། རྟགས་གསུམ་པ་དེ་ཤིང་རྟ་འདི་ལ་རང་བཞིན་གྱིས་གྲུབ་པའི་རྟག་པ་དང་སོགས་སྒྲས་ཀྱི་མི་རྟག་པ། རེད་བ། རྟག་མི་རྟག་གང་དུ་ཡང་ཡོད་པ་མིན་པའི་ཕྱིར། རྟགས་གསུམ་པ་རེད་སོང་། རྟགས་བཞི་པ་དེ་དེ་ཉིད་དང་གཞན་ཟེར་ནས་གཅིག་ཏུ་ཐ་དད་ལ། རང་བཞིན་གྱིས་གྲུབ་པའི་གཅིག་ཏུ་ཐ་དད་གང་དུ་མེད་པའི་ཕྱིར། ད་རྟགས་གཅིག་གཉིས་གསུམ་བཞི་ན་ཞིག་སྐྱེས་འདུག་རྩ་བའི་ཚིག་གི་གསུམ་པ། བྱས་ཙང་ཤིང་རྟ་ཆོས་ཅན། རང་བཞིན་གྱིས་དངོས་པོ་ཡོད་པ་མིན་ཏེ། ཨ་ནི་རང་བཞིན་གྱིས་གྲུབ་པའི་རྟེན་དང་བརྟེན་པ་ཡང་མེད། རང་བཞིན་གྱིས་གྲུབ་པའི་སྐྱེ་འཇིག་ཡང་མེད། རང་བཞིན་གྱིས་གྲུབ་པའི་རྟག་མི་རྟག་གང་དུ་ཡང་མེད། རང་བཞིན་གྱིས་གྲུབ་པའི་གཅིག་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར་ནས་རྟགས་མི་འདྲ་བ་ལྔ་བཀོད། རེད་བ། ད་རྟགས་དེ་དག་གི་འབྲི་སྟངས་ན་དེ་ཅི་འདྲ་འབྲི་གི་ཡོད་རེད་ཟེར་ན། ད་འདི་ཡིན་དུས། རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ཞིག་ལ་ཅིག་བཤད་པ་ཡིན་ན། ཨ་ནི་གཞན་ཚང་མ་ལ་བཤད་འགྲོ་གི་འདུག་ཟེར་གི་ཐལ་བ་དེ་ཧ་ཅང་ཐལ་བ་འཕེན་སྟངས་དེ་ཅིག་ད་འདི་ལ་རིགས་པ་དེ་ཁོས་བཞག་ཤེས་གི། རང་བཞིན་གྱིས་གྲུབ་པའི་རྒྱུ་གཅིག་ལ་བཤད་གི་ཡིན་ན་རྒྱུ་མ་ཡིན་གྱི་ཚང་མ་ལ་བཤད་གི་འདུག་བ་དེ། དེའི་རིགས་པ་དེ་ཅི་འདྲ་བཏང་ཡོད། དེའི་གནད་འགག་དེ་ཅི་འདྲ་འཕངས་རེད། དེ་ཤེས་རྟོགས་དེའི་རིགས་པ་དེ་གོང་ལ་འདྲ་མི་འདྲ་མང་པོ་ལ་བཞག་གཏོང་ས་སོང་བ་དེ། དེའི་རིགས་པ་དེ་འདི་ལ་བཞག་གི་ཤེས་ད། རེད་བ་དེ། དེའི་རིགས་པ་དེ་འདི་ལ་བཞག་མ་ཤེས་ན་རྟགས་འདི་ཀྱི་དྲི་བ་ཅིག་ཡོང་མ་རེད་དེ། ཁ་ལོ་དྲི་བ་མེད་ངེས་དེ་ཅི་པ་རེད་ཟེར་འདི་རྟགས་འདི་ཀྱི་དྲི་བ་མེད་ཀྱི་ཆོག་ཚར་ར། དེའི་རིགས་པ་དེ་བཞག་ཤེས་ཀྱི་ཡིན་ན་རྟགས་འདི་ཀྱི་དྲི་མ་ཡོད་ར། རེད་བ། ག་རེ་ཟེར་ན་གང་ཟག་དེ། ཕུང་པོ་ལ་བརྟེན་ནས་བཏགས་པའི་གང་ཟག་དེ་རང་བཞིན་གྱིས་གྲུབ་པའི་མི་བརྟན་པ་ཞིག་ཡིན་ན། ཕུང་པོ་འགྱུར་བ་འགྲོ་བའི་དབང་གིས་ཁོ་མི་བརྟན་པ་ཆགས་ཀྱི་རེད། མི་བརྟན་ཟེར་དེ་འགྱུར་བ་འགྲོ་བསྡད་ངེས་དེ་ར། མི་འགྱུར་བ་མང་པོ་འགྲོ་བསྡད་ངེས་མི་བརྟན་པོ་མེད་ཟེར་ར། བྱས་ཙང་ང་གང་ཟག་བརྟན་པོ་མེད་ཡ་དེ་ག་རེ་བྱས་ནས། ལག་པ་ན་རེད་ང་ན། མིག་གིས་མཐོང་རེད་ངས་མཐོང་། གང་ཟག་དེ་གཟུགས་པོ་འགྱུར་བ་འགྲོ་གི་རེད་ལ་ང་རྒྱགས་པ་རེད་ཤག་སྐམ་པོ་རེད་ཤག་ཅི་ཅི་རེད་ཤག་གཉིས་གཉིས་རེད་ཤག་ཕུང་པོའི་འགྱུར་བའི་དབང་གིས་གང་ཟག་འགྱུར་འགྲོ་གི་རེད། གང་ཟག་མི་བརྟན་པ་ཡིན་ན་ཕུང་པོ་གི་མི་བརྟན་པའི་གང་ཟག་མི་བརྟན་པ་བཞག་གི་རེད། གལ་སྲིད་གང་ཟག་མི་བརྟན་པ་རང་བཞིན་ཅན་ཡིན་ན། གང་ཟག་མི་བརྟན་པ་དེ་རང་བཞིན་གྱིས་གྲུབ་སོང་ན། གང་ཟག་དེ་ཕུང་པོ་དང་ཕུང་པོ་མི་བརྟན་པའི་གང་ཟག་མི་བརྟན་པ་བཞག་དགོས། ཕུང་པོ་མི་བརྟན་པའི་གང་ཟག་མི་བརྟན་པ་བཞག་དགོས་ཡོད་ཙང་། གང་ཟག་དེ་མི་བརྟན་པའི་རང་བཞིན་ཅན་ཡིན་ན་གང་ཟག་དང་བདག་དང་ཕུང་པོ་གཉིས་པོ་དེ་གཅིག་ཏུ་ཐལ་བ་ཡོད། ཕུང་པོ་མི་བརྟན་པ་ཇི་འདྲ་ཆེ་བ་ནང་བཞིན་བདག་ད་ག་ནང་བཞིན་ཆགས་ཀྱི་རེད། དེ་འདྲའི་གི་འབྲེལ་བ་ཞིག་བྲིས་ན། གཅིག་ཏུ་འགྲོ་གི། ཐ་དད་ན་འབྲེལ་མེད་ཀྱི་ཐ་དད་འགྲོ་གི་རེད་བ། གལ་སྲིད་འབྲེལ་བ་ཞིག་ཡིན་ན་གཅིག་ཏུ་ཆགས་གི། རེད་བ། གལ་སྲིད་མི་བརྟན་པ་ཞིག་ཡིན་ན་ཕུང་པོ་དང་འབྲེལ་མེད་ཆགས་འགྲོ། མི་བརྟན་པ་ཡིན་མ་ཡིན་བརྟན་པ་ཡིན་མ་ཡིན་ཟེར་ཏེ་དེའི་རིགས་པ་དེ་གཏོང་ཡོད་ད། ད་བཞག་ཤེས་དེ་དེ་ནི། དེའི་གི་གནད་འགག་དེ་དེ་ནི་རྟགས་ཕྱི་མ་ནང་ལ་མ་བཞག་གི། རེད་བ། དེའི་གནད་འགག་དེ་ལེན་མ་ཤེས་ན་རྟགས་འདི་ཀྱི་དྲི་བ་འདུག་ཡོད་དེ་ནི་ཡོང་མ་རེད། དེ་ནི་བརྟན་པའི་ཕྱིར་མི་བརྟན་པ་ཞེས་ཚེ་བརྟན་མི་བརྟན་ན་ཞེས་དེ་རྟགས་དེ་གི་སྦུག་ལ་ཅུང་འཛོམས་མི་འདུག་ག། འོ་དེ་འདྲ་རེད། ད་ས་བཅད་ལྔ་པ་དེ། མཁས་མང་གི་ཆོས་གྲོགས་ཀྱི་གཞི་ཡི་ཨ་ནི་བདག་འཛིན་བདག་ངོས་བཟུང་བ་ཟེར་འདུག་བ། ད་འདི་ག་རེ་ཟེར་ན་མཁས་པ་རྣམས་ཀྱིས་གང་ཟག་དེ་ཕུང་པོ་ལ་བརྟེན་ནས་བཏགས་པའི་བཏགས་ཚུལ་དེ་མཁས་པ་རྣམས་ཀྱིས་ཨ་ནི་ཐར་པ་མྱ་ངན་ལས་འདས་པའི་རྒྱུར་འགྲོ་གི་རེད། རྨོངས་པ། བྱིས་པ་རྨོངས་པ་དེ་རྒྱུ་འཁོར་བ་འཆི་བའི་རྒྱུར་འགྲོ་བསྡད་ཡོད་རེད་ཟེར་ལ་ད། དེ་ཁ་ཚུར་ཤི་ཐུབ་ཅིག་འགྲོ་སོང་དེ་ངོས་ག་རེ་ཟེར་དེ། སོ་སོ་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་པས་ནི་གྲོལ་བྱེད་པའི། རྟོག་རྣམས་ལོག་པར་སྐྱེ་བ་ཁོ་ཡིན་ཏེ། རྣམ་པར་དཔྱད་པའི་འབྲས་བུ་མཁས་རྣམས་སུས་ཤེས། ཁ་ཚུར་ཡིན་དེ། ཆོས་ཀྱི་བདག་མེད་གཏན་ལ་ཕབ་པའི་ཐ་མ་ལ་འཇུག་བདེ་དེ་ཅིག་བཏགས་སོང་། ད་འདི་གང་ཟག་བདག་མེད་གཏན་ལ་ཕབ་པའི་རིང་ཡང་ཐ་མ་འཇུག་བདེ་དེ་ཅིག་བཏགས་གི་འདུག་རེད་བ། ཆོས་ཀྱི་བདག་མེད་པའི་གནས་ལུགས་དེ་མ་མཐོང་ནས་རང་བཞིན་ལ་རྨོངས་པ་ཡིན་ན། དེའི་དབང་གིས་སོ་སོ་སྐྱེ་བོ་རྣམས་ཀྱིས་འཁོར་བ་ལ་བཅིངས་འགྲོ་གི་ཡོད་རེད། མཁས་པ་འཕགས་པའི་གང་ཟག་རྣམས་ཀྱིས་གནས་ལུགས་དེ་ཇི་མ་ཇི་བཞིན་མཐོང་ནས། ཨ་ནི་ཁ་སང་ཉིན་མོ་ལས་དང་བཅས་པ་སྤངས་ནས་ཐར་པའི་གོ་འཕང་ཐོབ་ཀྱི་རེད་ཟེར་ནས་ཆོས་ཀྱི་བདག་མེད་གཏན་ལ་ཕབ་པའི་འཇུག་བདེ་དེ་ཅིག་བྱས་ར། ད་ལྟ་གང་ཟག་བདག་མེད་གཏན་ལ་ཕབ་པའི་འཇུག་བདེ་ལ་ཡང་དེ་གདངས་ཅིག་བཏགས་འདུག་རེད་བ། བྱིས་པ་སོ་སོ་སྐྱེ་བོ་དེ་གནས་ཚུལ་མ་མཐོང་བའི་འཁོར་བ་ལ་འཆིང་འགྲོ། རེད་བ། མཁས་པ་འཕགས་པའི་གང་ཟག་དེ་ཀྱིས་གནས་ཚུལ་ཇི་མ་ཇི་བཞིན་མཐོང་བ་ལ་བརྟེན་ནས་ཐར་པའི་གོ་འཕང་ཐོབ་སྟངས་ད་དེ་གསུངས་ཡོད། རྩ་བའི་དངོས་སུ་གསུངས་ཡ་དེ་ད་བྱིས་པ་སོ་སོ་སྐྱེ་བོ་འཁོར་བ་ལ་ཆགས་སྟངས་ལ་བཞག་འདུག་བ། ཤོ་ལོ་ཀ་དང་པོ་དེ་བྱིས་པ་སོ་སོ་སྐྱེ་བོ་འཁོར་བ་ལ་ཆགས་སྟངས་ལ་བཞག་ཤོ་ལོ་ཀ་གཉིས་པ་དེ་ཨ་ནི་ག་རེ་ཡིན་བ་ད། བདག་གི་བ་རང་བཞིན་གྲུབ་པ་བཀག་དེ་དེ་ད་ཁྱད་པར་འཕགས་པ་དེ་ཐར་པ་ཐོབ་སྟངས་རེད་འདུག་བ་དེ། ད་ཤོ་ལོ་ཀ་དང་པོ་དེ། གང་ལ་རྟག་ཏུ་འགྲོགས་ན་ང་མཛོད་ལ། རབ་ཏུ་འཇུག་བྱེད་དེ་ཡི་གང་ཡིན་དེ། ང་ཡི་མཛོད་ལ་འཇུག་པའི་བདག་དེ་ནི། མ་བརྟགས་འཁྲུལ་པ་གཏི་མུག་ལས་ཡིན་མོད། གཏི་མུག་ག་རེ་ལས་ཡིན་ནོ། རེད་བ། ད་གཟུགས་དང་ཕུང་པོ། གཟུགས་དང་ཚོར་བ་ལ་སོགས་པའི་ཕུང་པོ་གང་ཡང་རུང་བ་ཞིག་ལ་དམིགས་ནས་དེ་རྟག་ཏུ་འགྲོ་བ་རྣམས་ལ་ངའོ་སྙམ་པའི་ཨ་ནི་ངར་འཛིན་གྱི་བློ། ཨ་ནི་བློ་དེ་རབ་ཏུ་འཇུག་བྱེད་ཟེར་ནས་དེ་རྟག་ཏུ་ཕུལ་ཤུགས་དྲག་པོ་དང་ངང་ཤུགས་དྲག་པོའི་སྟེང་ནས་འཇུག་བསྡད་ཀྱི་ཡོད་རེད་ཟེར་ལ། གང་ལ་རྟག་ཏུ་འགྲོགས་ན་ང་མཛོད་ལ། རབ་ཏུ་འཇུག་བྱེད་ཟེར་བ། གཟུགས་དང་ཚོར་བ་ལ་སོགས་པའི་ཕུང་པོ་ལ་དམིགས་ནས་དེ་རྟག་ཏུ་འགྲོ་བ་རྣམས་ལ་དེར་ཅི་རེད། ངའོ་སྙམ་པའི་ངར་འཛིན་གྱི་བློ་དེ་རབ་ཏུ་འཇུག་ཟེར་ན་ཤུགས་དྲག་པོ་དང་། རེད་བ། ཨ་རེད། དེ་འདྲའི་འཇུག་བསྡད་ཡོད་རེད་ཟེར། རབ་ཏུ་འཇུག་ཟེར། ད་ག་ནང་བཞིན་ཨ་ནི་ག་རེ་ཟེར་ན་ང་ཡི། མ་ཟད་རབ་ཏུ་འཇུག་བྱེད། དེ་ཡི་གང་ཡིན་དེ། ང་ཡི་མཛོད་ལ་འཇུག་པའི་བདག་དེ་ནི་ཟེར། དེ་ཡི་ཟེར་ན་ཨ་ནི་ང་ཉོག་ཚར་རེད། ཨ་ནི་ག་རེ་ཡོད། འོ་ཡ། ཨ་ནི། ང་དེ། ང་ཡི་བ། དེ་ཡི་ཟེར་ན། ང་དེ་ཡི་བདག་གི་བ། ང་ཡི་བ། ང་དེ་ཡི་མིག་དང་རྣ་བ་ལ་རྐང་པ་ལ་སོགས་པ་ལ་དམིགས་ནས་ང་ཡི་བདག་གི་བ། འོ། དེ་འདྲའི་གི་ང་ཡི་བ་དང་བདག་གི་བ་གང་ཡིན་པ་དེ་ལ་དམིགས་ནས་ང་ཡིའོ་ཟེར་ན་ནི་ང་ཡི་འཛིན་པའི་དེ་ནི་ག་རེ། ཨ་ནི་འཇིག་ལྟ་དེ་འཇུག་གི་ཡོད་རེད་ཟེར། ད་གིན་དང་པོ་བཤད་དེ་ཡ་དེ། གཟུགས་དང་ཚོར་བ་ལ་སོགས་པ་ལ་བརྟེན་ནས་ངར་འཛིན་འཇིག་ལྟ་བྱེད་ཀྱི་ཡོད་རེད། ད་ངར་འཛིན་འཇིག་ལྟ་དེ་ལ་བརྟེན་ནས་དེའི་རྟགས་ཀྱིས། ཨ་ནི་ཀོ་ལོ་ལ་སོགས་པ་ལ་དམིགས་ནས། ང་ཡིའོ་སྙམ་པའི་ང་ཡི་འཛིན་པའི་འཇིག་ལྟ་དེ་ནི་ག་རེ་སྐྱེ་ཡོང་གི་རེད། ད་ངར་འཛིན་པའི་འཇིག་ལྟ་དང་ངར་འཛིན་གྱི་འཇིག་ལྟ་གཉིས་པོ་དེ་གི་ཨ་ནི་ག་རེ་ཡིན་འོ། ང་དང་ང་ཡི་བ་ལ། དེ་འདྲའི་གི་ཇི་ལྟར་ཞེན་པ་ནང་བཞིན་ཁོ་ཚོ་ལ་དེ་འདྲའི་ག་རེ་ཡིན་འོ། ཅིག་བློ་ལ་ཤར་བསྡད་ཡ་དེ། ད་ག་རེ་ཡིན་འོ། མི་ཤེས་རྨོངས་པའི་གཏི་མུག་གི་དབང་གིས་ཨ་ནི་ག་རེ། དེ་འདྲའི་གི་སྣང་བ་ཅིག་རེད་མ་གཏོགས་མ་རྟོགས་པ་འཇིག་རྟེན་གྲགས་པའི་གི་སྟེང་ལ་ང་དང་ང་ཡི་གཉིས་ཀྱི་གནས་ཚུལ་དེ་འདྲ་ཡོད་མ་རེད། བདག་དེ་ནི་མ་རྟོགས་གྲགས་པ་ཟེར། བདག་དང་བདག་གི་བ་དེ་ནི་མ་རྟོགས་པ་འཇིག་རྟེན་གྲགས་པ་དང་ཐ་སྙད་ལ་དེ་འདྲ་ཅིག་ཡོད་མ་རེད། ཡིན་ན་ཡང་ང་དང་ངར་འཛིན་གྱི་དེ་འདྲ་ཞེན་བསྡད་ཡ་དེ་ག་རེ་བྱས་ནས་ཞེན་རེད་ཟེར་ན། གཏི་མུག་ལོག་པའི་དབང་གིས་ནི་ག་རེ། དེ་འདྲ་ཞིག་ཞེན་ཡོད་རེད་ཟེར། དེའི་དབང་གིས་ཨ་ནི་ལས་སྣ་ཚོགས་བསགས། དེའི་དབང་གིས་འཇིག་རྟེན་གྱི་འཁོར་བ་འཁོར་ནས་བྱིས་པ་དེ་འདྲའི་ཅིག་ནི་འཁོར་བ་ལ་སྐྱེས་བསྡད་ཡོད་རེད། དེ་ནས་ལ་ད་ཤོ་ལོ་ཀ་ག་རེ་ཡོད་དེ། གཉིས་པ་དེ། ད་སྤྱིར་བཏང་དེ་ཡན་ཆད་དེ། དགོངས་པ་རབ་གསལ་གྱི་ས་བཅད་འགྲོ་དོན་དང་བདག་རང་བཞིན་མེད་པ་གཏན་ལ་ཕབ་ཚར་རེད། ད་རྩ་བའི་ས་བཅད་གཉིས་པ་བདག་གི་བ་རང་བཞིན་མེད་པ་གཏན་ལ་ཕབ་ཡོད། ད་ཁ་ཏོན་འགྲེལ་བ་ཡིན་ན་ད་ལྟ་དེ་བྱིས་པ་སོ་སོ་སྐྱེ་བོ་འཁོར་བ་ལ་སྐྱེ་སྟངས་དེ་བཤད་ཡོད། གནས་ཚུལ་དེ་མ་མཐོང་བས། ད་ཤོ་ལོ་ཀ་གཉིས་པ་དེ། ཁྱད་པར་འཕགས་པ་རྣམས་ཐར་བ་ལ་གྲོལ་ཐབས་བཤད། གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ། དེ་ཕྱིར་བདག་གི་བདག་མེད་པ་ཡིན་མིན། དེ་ཕྱིར་བདག་དང་བདག་གིར་རྟོག་དག་ཅིང་། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར་ཟེར་འདུག་བ། རེད་བ། ད་དེ་ག་རེ་ཟེར་ན། འོ་ཡ། བདག་དང་། དེའི་ཕྱིར་བདག་གི་བདག་མེད་པ་ཡིན་མིན་ཟེར་རྐང་པ་གཉིས་པ་དེ། བདག་གི་བ་གི། བདག་གི་བའི་གི་བདག་ཟེར་ན་འདྲ། བདག་གི་བ་དེ། བདག་གི་བའི་གི། བདག་གི་བདག་ཟེར་དེ་བདག་གི་བའི་གི་བདག་ཟེར་དེ་རེད་ད། བདག་གི་བ་བདག་གི་བ་དེ། བདག་རང་ངོས་ནས་རང་བཞིན་ངོས་ནས་ཡོད་པ་ཡིན་མ་རེད་ལ། ད་གོ་བདེ་བོ་ལབ་ན་བདག་གི་བ་དེ་རང་བཞིན་དང་ངོ་བོའི་ངོས་ནས་མེད་པ། ག་རེ་ཟེར་གི་རེད། བདག་གི་བདག་མེད་པ་ཡིན་མིན་ཟེར་ན་བདག་གི་བ་དེ། རེད་བ། ཁོ་རང་ངོ་བོ་བདག་མེད་པ། ཡིན་ཙང་ཁོ་རང་བཞིན་གྱིས་ངོ་བོའི་ངོས་ནས་ཡོད་པ་ཞིག་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དེ་གང་དུ་ཡོད་སྐད་རེད། གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ་དེའི་ཕྱིར་ཟེར་དེ་རྟགས་སྐད་རེད། དེ་འདྲ་རྡོག་རྡོག་ད་དེ་ཚིག་དེ་བཞག་ཁོ་ན་ག་ལ། བདག་གི་བ་རང་བཞིན་ཡོད་མ་རེད། མེད་དེ་བདག་རང་བཞིན་མེད་པའི་ཕྱིར་ལབ་ད། དེ་རྐང་པ་དང་པོ་གཉིས་ཀྱིས་དེ་བཤད་དེ་བཤད་ད། ད་གིན་ཡན་ལག་རང་བཞིན་མེད་དེ་ཡན་ལག་ཅན་རང་བཞིན་མེད་པའི་ཕྱིར་ཟེར་སོང་། དེ་ནང་བཞིན་ད་ལྟ་རྐང་པ་དང་པོ་གཉིས་པོ་གཅིག་ལ་བདག་གི་བ་ཁོ་རང་རང་བཞིན་ཡོད་མ་རེད། བདག་གི་བ་ཁོ་རང་རང་བཞིན་མེད་དེ་བདག་གི་བྱེད་པ་པོ་གི་བདག་དེ་ཁོ་རང་ག་རེ་རང་བཞིན་མེད་པའི་ཕྱིར་དེ་ལ་དེ། ད་ཚིག་དེ་པ་བཞག་རེད། དེ་བཞག་ཁ་བོ་ན་ཡིན་འདུག་བ། ཚིག་དེ་དོན་དག་ངོ་མ་དེ་བཤད་དེ། ད་དེ་བདག་གི་བདག་མེད་པ་ཡིན་མིན་ཟེར་དེ་བདག་གི་བ། བདག་གི་བ་དེ། བདག་མེད་པ་དང་། རང་ངོས་ནས་ཡོད་པ་ཞིག་མ་རེད་ཟེར། ད་དེ་བཞག་ན་འགྲིག་འདུག་བདག་གི་བ་དེ། བདག་མེད་པ་དང་། ཨ་ནི་ག་རེ། རང་བཞིན་གྱི་ངོ་བོས་ཡོད་པ་ཞིག་ནི་ག་རེ་མ་རེད། དེ་ནས་ད་རྐང་པ་དང་པོ་དེ་ཡང་རྒྱུ་མཚན་གང་གིས་ཞེ་ན། བདག་གི་བྱེད་པ་པོ་དེ་བདག་མེད་པ་ཅན་ཡིན་ཙང་། བདག་གི་བྱེད་པ་པོ་དེ་བྱེད་པ་དེ་མེད་པ་ཡིན་ཙང་། དེའི་ལས་སུ་བདག་གི་བྱ་བའི་གི་ལས་སུ་བྱ་བ་བདག་གི་བ་དེ་ཡང་ནི་བཞག་ཤེས་ཀྱི་མ་རེད་བ། མེད་པ་དེའི་ཕྱིར། རེད་བ། བྱེད་པོ་མེད་ན་བྱ་བའི་ལས་བཞག་རྒྱུ་མེད་རེད་ཟེར་དེ་རེད་བ། འོ་དེའི་རིགས་པ་བཏང་ནས་དེ་འདྲ་བྱས། ད་རྒྱུ་མཚན་དེའི་ཕྱིར་ན་བདག་དང་བདག་གི་གཉིས་པོ་དེ་རང་བཞིན་གྱིས་གྲུབ་པས་སྟོང་བ་རེད་འདུག་བ། ཨ་ནི། བདག་དང་བདག་གི་བ་གཉིས་པོ་དེ་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་ཙང་སྟོང་ཚུལ་དེ། ཨ་ནི་མཐོང་། གང་། འདྲིས་ཡིན་དུས་ལ་ཨ་ནི་རྣལ་འབྱོར་པ་དེ། ཁ་སང་ཉིན་མོ་ཐམས་ཅད་དེ་ལས་བྱུང་བའི་ལས་ཐམས་ཅད་ཨ་ནི་དག་སྟེ་རྣམ་པར་གྲོལ་ཏེ་འཁོར་བ་ལ། རེད་བ། འཁོར་བ་ལས་རྣམ་པར་གྲོལ་ཏེ་ཐར་པའི་གོ་འཕང་ལ་དེ་ལ་འདྲེན་འགྲོ་གི་རེད་ཟེར་ལ། རེད་བ། དེ་ཕྱིར་བདག་དང་བདག་གི་རྟོག་མཐའ་ཞི། རྣལ་འབྱོར་པས་དག་རྣམ་པར་གྲོལ་བར་འགྱུར་ཟེར་གི་འདུག་བ། འོ་ཡ། ད་འདི་ཡན་ཆད་ཀྱི་ད་ག་རེ་རེད་ད། གང་ཟག་དང་བདག་དང་བདག་མེད་གཉིས་རང་བཞིན་མེད་པ་གཏན་ལ་ད་ཞིབ་ཚགས་པའི་སྟེང་དུ་གཏན་ལ་ཕབ་ཟིན་པ་རེད། ད་དེའི་རིགས་པ་དེ་དངོས་པོ་གཞན་ལ་ཕར་འགྲེལ་ཚུལ་དེ་རེད་བ། ད་འདི་ཁ་ཐུག་དེར་ད་གིན་དུ་རྟོགས་ཏེ་དེ་ཤོ་ལོ་ཀ་དང་པོ་དེ་གི་དོན་དག་དེ། ཤོ་ལོ་ཀ་དང་པོ་དེ་གི་རྩ་བ་བཀོད་པ་གཉིས་པ་དེའི་སྐབས་སུ་ནི། དེ་ཡི་གང་ཡིན་དེ་ཟེར་ཡས་དེ། དེ་ཡི་ཟེར་ཡས་དེ་ང་ཡི་བ་ངོས་བཟུང་གི་འདུག་བ། ད་དེ་མ་ང་ཡི་བ་དེ་མ་ཁོ་རང་དེ་མ་འགྲེལ་བཤད་གམ་པ་ར་ས་ནས་མ་རྒྱབ་ཡིན་དུས་ན་འདི་འདྲ་རྒྱབ་འདུག་བ། བདག་དེ་དང་འབྲེལ་བ་འགའ་ཞིག་ཏུ་འགྱུར་བ་ཟེར། བདག་འདིར་བདག་པའི་རྟེན་མིག་ལ་སོགས་པ་གང་ཡིན་པ་དེ། ང་ཡི་བ་འཛིན་པའི་བློ་འཇུག་པའི་བདག་དེ་ནི་མ་བརྟགས་པའི་གྲགས་པའི་ངོར་གཏི་མུག་སྟེ་མི་ཤེས་པ་ལས་གྲུབ་པ་ཡིན་གྱི་རང་གི་ངོ་བོས་གྲུབ་པ་ནི་མ་ཡིན་ནོ་ཟེར། ད་ད་གིན་རྩ་བའི་ཚིག་དེ་འགྲེལ་བཤད་རྒྱག་དེ་རེད་བ། བྱས་ཙང་ངས་འདི་ལ་མཛུབ་བཙུགས་ཡ་དེ་ག་རེ་རེད་ཟེར་ན། འདི་གི་བདག་འདི་བདག་པའི། བདག་འདི་ཕ། ཐ་སྙད་འདོགས་ས་དང་གདགས་གཞི་གི་རྟེན་དེ་ག་རེ་འཇོག་ཟེར་ན། མིག་ལ་སོགས་པ་ནང་གི་སྐྱེ་མཆེད། རེད་བ། མིག་ལ་སོགས་པ་ནང་གི་སྐྱེ་མཆེད། ཕྱི་རོལ་གང་ཡིན་པ་ཟེར་ན། འདི་ཕྱི་རོལ་དེ། མིག་ལ་སོགས་པའི་ནང་གི་སྐྱེ་མཆེད། གཟུགས་སྒྲ་ལ་སོགས་པ་ཕྱི་ཡི་སྐྱེ་མཆེད་ཟེར་བཞག་གི་མེད་འགྲོ། རེད་བ། སྐྱེ་མཆེད་12ཡོད་རེད་བ། སྐྱེ་མཆེད་12ཀྱི་ནང་ནས་མིག་ལ་སོགས་པའི་ནང་གི་སྐྱེ་མཆེད་དྲུག་གཟུགས་ལ་སོགས་པའི་ཨ་ནི་ག་རེ་ཕྱི་ཡི་སྐྱེ་མཆེད་དྲུག་དེ་འདྲའི་གི་ཕྱི་ནང་གི་སྐྱེ་མཆེད་12པོ་གང་ཡིན་པ་དེ་བདག་གི་བ་ཡིན་པ་སྟེ། ང་ཡི་བ་འཛིན་པའི་བློ་འཇུག་སྟེ་ཟེར་ནས། འདི་ཅི་བཤད་དེ་བྱུང་གི་ཟེར་ན། མིག་སོགས་ནང་གི་སྐྱེ་མཆེད་དང་གཟུགས་སོགས་ཕྱི་ཡི་སྐྱེ་མཆེད་12པོ་དེ་བདག་གི་བ་ཡིན་ཟེར་ནས་གསུངས་བཞག་ཟེར་ད། དོན་དག་ད་འདི་སྐྱེ་མཆེད་12པོ་དེ་བདག་གི་བ་ཡིན་ཟེར་ནས་དགོངས་པ་རབ་གསལ་ནང་ལ་གསལ་བོ་ངོས་འཛིན་བཟུང་འདུག་བ། དེའི་ཁུངས་ད་གིན་དེ། རབ་ཏུ་འཇུག་ཕྱིར་དེ་ཡི་གང་ཡིན་དེ་ཞེས་པའི་སྐབས་སུ་རྩ་བ་དེ་གི་དེ་སྐྱེ་མཆེད་12དེ་བདག་གི་བ་ཡིན་ཟེར་ངོས་འཛིན་བཟོ་བཞག་འདུག་བ་ཟེར། ད་འདིའི་སྐབས་དང་། ད་གནད་འགག་བཞི་ཆགས་བསྡད་ཡོད། ད་ཁ་ཚོན་ཆེད་དུ་དེའི་སྐོར་ལ་ཅིག་བཤད་བཤད་ཚར་ཡིན། ཡིན་ན་ཞིབ་ཚགས་པོ་དེ་ཚོ་གི་དྲི་བཤད་ནང་ནས་བཤད་མེད། ད་དེའི་སྐོར་ལ་ཏོག་ཙམ་ཞིབ་ཚགས་པོ་མ་བཤད་ན་འགྲིག་གི་མི་འདུག་ང་ཚོ་བདག་དང་བདག་གི་ཟེར་དེ་ཡིན། བདག་ཟེར་དེ་ཅི་དེ། ད་ལས་བྱེད་པ་པོ་དང་རྣམ་སྨིན་ཉོན་མོངས་པ་དང་ངར་འཛིན་ལས་གཞན་དམིགས་གཏད་ཀྱི་ཤེས་ཀྱི་ཡོད་ཙང་། བདག་དེ། ད་སྤྱིར་བཏང་བདག་དེ་རང་བཞིན་ནས་ཡོད་རེད་མེད་རེད་ཟེར་དུས་རྙོག་དྲ་རེད་དེ། ཐ་སྙད་ཀྱི་བདག་དེ་ངོས་འཛིན་ལ་སུ་གཅིག་འཁྲུལ་ནི་མ་རེད་བ། བདག་གི་བ་དེ་ཅི་འདྲ་རེད་ཟེར་དེ་ཡོད་དེ། མཁས་པའི་ནང་ལོགས་ལ་བཞེད་སྟངས་དང་། དཔེར་ན་ཀུན་མཁྱེན་འཇམ་དབྱངས་བཞད་པ་ཆ་བཞག་ན་རྐང་པ་དང་མགོ་དང་ལག་པ་འདི་ཅི་བདག་གི་བ་ཡིན་ཟེར་གི་མི་འདུག་ཨ་ཡ། བྱས་ཙང་ང་ད་བདག་གི་བ་དེ་ག་འདྲ་ཞིག་བཞག་དགོས་མིན་དེ་གནད་འགག་ཞིག་རེད་ཤག་རེད་བ། འདི་ཅོག་ཙེ་དང་ཉལ་ཁྲི་དེ་ཅི་ངའི་བདག་གི་བ་རེད། རེད་བ། བྱས་ཙང་ང་བདག་གི་བ་ཟེར་དེ་ཅི་འདྲ་ཞིག་བཞག་གི་རེད། དེ་གནད་འགག་ཞིག་རེད་ཤག་དེ་ལ་ཡང་དེ་བསམ་བློ་ཞིག་གཏོང་ཞིབ་འཇུག་ཏོག་ཙམ་མ་བྱས་ན་ཡོང་ཡ་ཞིག་རེད་མ་འདུག་སྤྱིར་བཏང་ང་རང་ནང་ཆ་བཞག་པ་ཡིན་ན་དེའི་སྐོར་ལ་ཞིབ་འཇུག་གང་ལ་གང་འཚམ་བཟོ་མྱོང་། ཡིན་ན་ཡང་ད་ལྟའི་གནས་སྐབས་སུ། འདི་བདག་གི་བ་རེད། འདི་བདག་གི་བ་མ་རེད་ཟེར་ན་མཐའ་གཅིག་ཏུ་ཐག་བཅད་ནས་མཐའ་བཞི་བཀག་ནས་ཁ་ཚིག་ཆད་དུ་ཁག་པོ་རེད་ཤག་རེད་བ། སྤྱིར་བཏང་དེའི་སྐབས་སུ་བསམ་བློ་གཏོང་ཡོང་དུས་ལ། རྩ་བ་ཤེས་རབ་ཀྱི་དེའི་རབ་བྱེད་15པ་རང་བཞིན་ལ་བརྟག་པའི་རབ་བྱེད་དེའི་སྐབས་སུ་ལ་བདག་དང་བདག་གི་བའི་རྣམ་གཞག་མང་པོ་ཞིག་འགྲེལ་བཤད་བརྒྱབ་ཡོད། རེད་བ། རྩ་ཤེས། རབ་བྱེད་15པ་རང་བཞིན་བརྟག་པའི་རབ་བྱེད་རེད་བ། ད་དེ་ལ་རྩ་བ་ཁོ་རང་ནང་ལ་དེ་འགྲེལ་བཤད་བརྒྱབ་ཡོད་ཙང་ང་དེའི་ཐད་ཀྱི་དཔལ་ལྡན་ཟླ་བའི་ཚིག་གསལ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་དང་ལེགས་ལྡན་ག་རེ་ཟ། སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མ། ལ་སོགས་པའི་ད་འགྲེལ་བ་འགྲེལ་བཤད་ཡོངས་རྫོགས་ཀྱི་དེ་ནི་དེའི་སྐབས་སུ་བདག་དང་བདག་གི་བ་གི་རྣམ་གཞག་ཅིག་བཤད་གི་འདུག་དེའི་སྐབས་སུ་བདག་དང་བདག་གི་བ་ཟེར་དེ་ཡ་དེ། བདག་ཟེར་དེ། བདག་གི་བ་ཟེར་དེ་ཡ་དེ། ཆོས་རང་རང་གི་གནས་ལུགས་དེ་ལ་བདག་གི་བ་ཟེར་ངེས་འཛིན་བཟོ་གི་འདུག་བ། ཆོས་དེ་ཡི་རང་བཞིན་དང་ཆོས་དེ་གི་གནས་ལུགས་ལ་ཨ་ནི་བདག་གི་བ་ཟེར་ནས་ངོས་འཛིན་ཅིག་གནང་གི་འདུག་དེའི་བདག་གི་བ་ཟེར་དེ་ཡ་དེ་ད་ལྟ་བདག་དང་བདག་གི་བ་ཟེར་བའི་བདག་གི་གཉིས་པོ་དེ། མིང་མཚུངས་པ་མ་གཏོགས་དོན་དཔེ་གོ་རྒྱུ་ཁ་ཁ་ཡིན་ཟེར་གསུངས་སོ་རེ་བཞིན་འདུག་བ། རེད་བ། གཅིག་བྱས་ན་ཡང་གོ་རྒྱུ་གཅིག་པ་ཡིན་སྲིད་པ་ཡིན་རེད་དེ། ང་རང་ཚོ་བསམ་བློ་གཏོང་ན་བདག་གི་བ་ཟེར་དེ་དེ་མིང་གཅིག་པ་ཙམ་ཞིག་མ་གཏོགས། མིང་དེ་གང་ལ་འཇུག་པའི་དོན་དག་དེ་རྦད་དེ་ལོགས་ཀ་རེད་ཟེར། ལབ་གི་མེད་འགྲོ་གསུངས་འདུག་རབ་བྱེད་15་པ་དེའི་སྐབས་སུ་བདག་གི་བ་ཟེར་དེ་ཡིན་དུས་ཁོ་རང་གི་རང་བཞིན་བརྩི་གི་འདུག་རང་བཞིན་དག་ནི་སྐྱེས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན་ཟེར། རྩ་བ་ཤེས་རབ་ཚིག་ཁོ་རང་རེད། ད་དེ་ལ་མ་དཔལ་ལྡན་ཟླ་བའི་འགྲེལ་བཤད་རྒྱག་རེད་ལ། ཨ་ནི་བདག་རང་བཞིན་ཟེར་ཡིན་བདག་གི་བ་ལ་བཞག་གི་འདུག་རེད་བ། དེ་ལ་དཔེར་ན་ཞིག་ཅི་གན་ཟེར་ན། དཔེར་ན། ཆུ་ཚ་བོ་ཞིག་རེད་བ། ཆུ་ཚ་བོ་དེ་ལ་བུད་ཤིང་ལ་མེ་བརྒྱབ་ནས་ཆུ་ཚ་བོ་ཡར་བཟོ་དགོས་དེ་ལ། ཆུ་ཚ་བོ་དེ་ཆུ་ཡི་རང་བཞིན་མ་རེད་བ། ཆུ་ཚ་བོ་དེ་ཆུ་ཡི་རང་བཞིན་མིན་ཕྱིར་ཆུ་ཚ་བོ་དེ་ཅི་ཡོད་རེད་བ། བུད་ཤིང་དང་མེ་ལ་སོགས་པའི་གི་འཕྲལ་གྱི་རྐྱེན་གྱིས་ཡར་སྐྱེས་ནས་ཚ་བོ་བཟོ་བྱ་རེད་བ། མ་གཏོགས་ཆུ་ཁོ་རང་གི་ཚ་བོ་དེ་ཆུ་དེའི་རང་བཞིན་ཞིག་རེད་དེ་མ་རེད་བ། ད་ཚ་ཞིང་བསྲེགས་པ་དེ། ཚ་ཞིང་བསྲེགས་པ་དེ་མེ་ཡི་རང་བཞིན། རེད་བ། ཚ་ཞིང་བསྲེགས་པ་དེ་ག་རེ། མེ་ཡི་རང་བཞིན་ཞིག་ཡོད་རེད་བ། དེ་སྤྱིར་བཏང་འཇིག་རྟེན་ན་གྲགས་པའི་དཔེ་སྐད་ཡོད་རེད་ད། མ་ཟད་ཐལ་འགྱུར་བའི་རང་གི་ལུགས་ལ་ཚ་ཞིང་བསྲེགས་པ་དེ་མེ་ཡི་རང་བཞིན་ཆགས་ཡོད་མ་རེད། དེ་འཇིག་རྟེན་ན་གྲགས་པའི་མ་དཔེ་སྐད་དེ་བཤད། འཇིག་རྟེན་ན་ཆུ་ཚ་བོ་དེ་ཆུ་ཡི་རང་བཞིན་རེད་ཟེར་གི་མ་རེད་བ། མེ་ཚ་བ་དེ་མེ་ཡི་རང་བཞིན་རེད་ཟེར་གི་རེད་བ། དེ་འདྲ་ཡིན་ཙང་ཆུ་ཚ་བ་དེ་ཆུ་ཡི་རང་བཞིན་དང་ཆུ་ཡི་བདག་གི་བ་མ་རེད། གང་ཡིན་ཟེར་ན། ཆུ་ཡི་བདག་གི་བ་དང་ཆུ་ཡི་རང་བཞིན་མ་ཡིན་དེ་ཁོ་སྐྱེས་ཚར་རེད་བ། མེ་ཚ་བ་དང་མེ་བསྲེགས་པ་དེ། ཨ་ནི་མེ་ཡི་བདག་གི་བ་དང་མེ་ཡི་རང་བཞིན་རེད། ཅི་ཟེར་ན་ཁོ་སྐྱེས་བཞག་ས་ཞིག་མ་རེད་བ་ཟེར། དེ་དཔེ་གཅིག་སྐད་རེད། ད་དཔེ་གཞན་པ་གཅིག་ཅིག་སྐད་བཞག་ཨ་ཡ། ད་ལྟ་དེ་སྐྱེ་མི་དགོས་པ་དེ་ལ་སྐྱེས་ན་བདག་གི་བ་ཆགས་གི་མ་རེད། རང་བཞིན་ཆགས་གི་མ་རེད། མ་སྐྱེས་པ་དེ་ལ་ཨ་ནི་ག་རེ་ཡོང་། ཁོའི་རང་བཞིན་ཆགས་འགྲོ་གི་རེད། ད་དཔེ་གཉིས་པ་དེ། རག་ལས་པ་དེ་ལ་གཞན་ཞིག་ལ་རག་ལས་དགོས་ངེས་དེ་ཁོའི་བདག་གི་བ་དང་རང་བཞིན་ཆགས་གི་མ་རེད། རེད་བ། རག་མ་ལས་པ། གཞན་ལ་རག་མ་ལས་པ་རང་དབང་ཡིན་ངེས་ཞིག་ལ་ཨ་ནི་ཁོའི་བདག་གི་བ་དང་རང་བཞིན་ཆགས་གི་ཡོད་རེད། དཔེར་ན་ཟེར་དེ་དེ་ལ་དཔེ་ཞིག་སྐད་རེད། དཔེར་ན། སོ་སོ་གི་དབང་སྒྱུར་བཟོ་ས་གི་སོ་སོ་གི་འབངས་མི་སེར། རྒྱལ་པོ་དེ་གི་སྟོབས་ཆེན་རྒྱལ་པོ་དེ་གི་སོ་སོ་གི་དབང་སྒྱུར་བྱེད་ས་གི་སོ་སོ་གི་འབངས། རྒྱལ་པོ་དེ་འབངས་ཕར་རོགས་བྱེད་ལས་གི་རེད། རེད་བ། ད་ག་ནང་བཞིན་སོ་སོ་གི་ཅ་ལག་དེ། སོ་སོ་བེད་སྤྱོད་བཏང་ཡག་གི་ཅ་ལག་དེ། སོ་སོ་བེད་སྤྱོད་བཏང་ཡག་ཅ་ལག་དེ། སོ་སོ་ཅ་ལག་ལ་ཕར་རག་ལས་གི་མ་རེད། རེད་བ། རྒྱལ་པོ་དེ་བློན་པོ་ལ་ཕར་རག་ལས་ཡོད་མ་རེད། རེད་བ། རྒྱལ་པོས་ག་རེ་བཟོ་བཟོ་རེད་བ། རང་གི་ཅ་ལག་དེ་ག་རེ་བེད་སྤྱོད་བཏང་བཏང་རེད་བ། དེ་སོ་སོ་ཅ་ལག་དང་དེ་གི་ཕར་རག་ཡོད་མ་རེད། དེ་སོ་སོར་ཚུར་དབང་དུ་བྱེད་བསྡད་ཡོད་རེད་བ། བྱས་ཙང་དེ་དག་སོ་སོ་གི་ཅི་རེད། བདག་གི་བ་རེད། ལ་རེད། རེད་བ། ད་གཞན་ནས་ཅ་ལག་གཡར་བཞག་ས་དེ། གཞན་ནས་ཅ་ལག་གཡར་བཞག་ས་དེ། རང་ལ་རང་ཡོད་མ་རེད། རང་ལ་རག་ལས་གི་མ་རེད། དེ་རང་གི་ཅི་མ་རེད། བདག་གི་བ་མ་རེད་ལ། དེ་དཔེ་གཞན་པ་ཞིག་སྐད་རེད། དེ་འདྲའི་གི་དཔེ་སྐད་ནས་དོན་དག་ག་རེ་ལས་རེད། མདོར་ན་སྐྱེས་པ་རག་ལས་པ་དེ་ཁོའི་རང་བཞིན་བཞག་བཞིན་ཡོད་མ་རེད། བདག་གི་བ་བཞག་བཞིན་ཡོད་མ་རེད། རེད་བ། དེ་ང་ཚོ་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་རྟེན་འབྲེལ་བསྟོད་པ་གསུངས་ཡ། རེད་བ། རང་བཞིན་དག་ནི་སྐྱེས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན། རྟེན་འབྲེལ་བལྟས་དང་སྐྱེས་མ་ཡིན། ཇི་ལྟ་བ་ནང་བཞིན་སྐྱེ། མི་འགལ་ཟླ་བ་ཉིད་དུ་འགྱུར་གསུངས་དེ་དེ་རེད། དེ་རབ་བྱེད་15་པ་དེ་གི་རྐང་པ་གཏན་ལ་ཕབ་ཡོད་ར་དེ། བྱས་ཙང་དེའི་སྐབས་ཀྱི་རང་བཞིན་དང་བདག་གི་བ་གཉིས་མིང་གི་རྣམ་གྲངས་ཀྱི་སྟེང་ནས་འགྲེལ་བཤད་རྒྱག་ཡོང་གི་འདུག་གཞན་ལ་མ་ལྟོས་པ་དང་། གཞན་ལ་རག་མ་ལས་པ་དང་། སྐྱེས་མ་མ་ཡིན་པ་དེ་ཁོའི་བདག་གི་དང་རང་བཞིན་རེད་ཟེར་ཡོང་གི་འདུག་ད་རག་ལས་པ་དང་། ལྟོས་པ་དང་ཅི་ཡིན་དེ་ལ་བདག་གི་དང་རང་བཞིན་ཆགས་ཀྱི་མ་རེད་ཟེར་འདུག་དེའི་བདག་གི་ཟེར་དེ་ཡ་དེ་ཁོ་རང་གི་དངོས་པོའི་ཁོ་རང་གི་གནས་ལུགས་རང་ལ་བརྩི་ཡོང་གི་འདུག་བ། དེ་འདི་ད་ལྟ་བདག་དང་བདག་གི་ཟེར་དེ་ཡི་བདག་གི་གཉིས་པོ་དེ་མིང་མཚུངས་པ་རེད་མ་གཏོགས་དོན་ལོགས་ཀ་ཡིན་ས་རེད་གསུང་གི་འདུག་ངས། རེད་བ། ད་སྐབས་སུ་བབ་པ་བདག་དང་བདག་གི་ཞེས་པའི་བདག་གི་དང་བདག་གི་བ་དེ། དེ་བདག་གི་བ། ད་དེ་བདག་གི་བ་དེ། མིག་དང་རྣ་བ་དང་རྐང་པ་ལག་པ་འདི་ཅི། ད་བདག་གི་བ་ཡིན་པ་དེ། བ་ཡ། ཨ་ནི་མཁས་གྲུབ་ཆོས་ཀྱི་རྒྱལ་པོའི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལ་ཧ་ཅང་གི་ཁ་གསལ་པོ་གསུངས་ཡོད་རེད་བ། སྤྱིར་བཏང་ནས། ད་ ད་སྟོང་ཐུན་སྐལ་བཟང་མིག་འབྱེད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ད་དཔེར་ན་ང་རང་ནང་བཞིན་ཆ་བཞག་ན། སྟོང་ཐུན་སྐལ་བཟང་མིག་འབྱེད་དེ་སྤྱིར་སྟོང་ཐུན་སྐལ་བཟང་མིག་འབྱེད་དེ་ད་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་ལྔ་ཡི་གི་ད་ག་རེ་ཡོད་པ་དེ་འདྲའི་ཆགས་བསྡད་ཡོད་རེད། གཙོ་བོ་དེ་དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་བ་རེད། སྟོང་ཐུན་སྐལ་བཟང་མིག་འབྱེད་དེ་གཙོ་བོ་དེ་དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་བ་ཆགས་བསྡད། ད་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཐོག་མ་སེམས་ཙམ་པའི་གི་དེ་ནི་ལྟ་བ་གཏན་ལ་ཕབ་པའི་སྐབས་སུ་རྣམ་གྲོལ་ས་ལམ་འཇུག་ལྡང་གི་སྐབས་སུ། དེ་ནས་དབུ་མ་རང་རྒྱུད་པའི་སྐབས་སུ་ཚད་འགོག་བདག་འགོག་ཞིག་པ། དབུ་མ་ཆེ་འགག་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་གནད་འགག་འདི་ཀྱི་དཔེ་མི་སྲིད་ཀྱི་དངོས་གནས་དྲང་གནས་ཀྱི་དཀའ་ས་དེ་ལ་ཅི་ཤེས་པ་ཞིབ་འཇུག་ཟེར་ཞིབ་ཆ་སྤུས་དག་ཞིབ་པ་བཟོ་དང་། དངོས་གནས་དྲང་གནས་སྟོང་ཐུན་སྐལ་བཟང་མིག་འབྱེད་དེ་ཞིབ་ཚགས་ཅིག་ལྟ་བསྡད་པའི་སེམས་གཏིང་ནས་ཡོང་འཕྲོ་དེ་ངེས་རེད་འདུག་བླ་མ་རྗེ་བཙུན་པའི་དབུ་མའི་སྤྱི་དོན་འདི་སྟོང་ཐུན་སྐལ་བཟང་མིག་འབྱེད་ལ་ཧ་ཅང་དཔེ་ལེན་འདུག་བརྒྱ་ཆ་90་དེ་སྟོང་ཐུན་གྱི་དཔེ་ལེན་ཚུལ་བཞག་བཞིན་དུ་དབུ་མའི་སྤྱི་དོན། རེད་བ། རྗེ་བཙུན་པའི་དབུ་མའི་སྤྱི་དོན། རེད་བ། སྟོང་ཐུན་སྐལ་བཟང་མིག་འབྱེད་ལ་བརྒྱ་ཆ་90་དེ་སྟོང་ཐུན་སྐལ་བཟང་མིག་འབྱེད་ལ་དཔེ་ལེན་བཟོ་བཞིན་དུ་སྟོང་ཐུན་སྐལ་བཟང་མིག་འབྱེད་དང་དཔེ་འདྲ་བོ་རེད་དེ། མགོ་ནས་མཇུག་བར་དུ་འགྲོ་སྟངས་གང་འདྲ། དེ་རྗེ་བཙུན་པའི་སྐུ་རུ་གསུངས་འདུག་བ། རེད་བ། རྗེ་རྒྱལ་བ་གཉིས་པའི་བསྟན་སྲོལ་གྱི། མི་ཁྱེད་ལས་མཁས་ཀྱང་གཞན་མེད་ཅིང་། ལན་དུ་མར་བརྟགས་པའི་པཎ་གྲུབ་མ། ཁོང་རང་རྒྱུད་མཁས་པའི་ལུགས་བྱ་བ། དེ་ཁོ་ན་ཁོང་གིས་བཞེད་པ་ནི། གཞན་འབྲེལ་མེད་བྱེད་པའི་རྟགས་མང་གི་ཟེར། ད་རེས་དེ་གོང་དུ་ངས་ཚིག་གཅིག་འགྲོ་མ་ཤེས་མ་གཏོགས། དེ་བླ་མ་རྗེ་བཙུན་པའི་དབུ་མའི་སྤྱི་དོན་ཁོ་རང་ནང་ལ། སྟོང་ཐུན་སྐལ་བཟང་མིག་འབྱེད་མཁས་གྲུབ་རྗེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་དེ་ལ་ཧ་ཅང་གི་དཔེ་གཟིགས་རྟོག་གནང་འདུག་ད་གཟིགས་རྟོག་གནང་ཆོག་ཏུ་སོང་ས་རེད། ད་སྟོང་ཐུན་སྐལ་བཟང་མིག་འབྱེད་ལ་ཅིག་དངོས་གནས་བློ་གཟུ་བོ་གནས་ཅིག་ཅིག་ལྟ། རེད་བ། ད་དེ་འདྲ་ཞིག་རེད་བ། བྱས་ཙང་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལོགས་ལ། མིག་དང་རྣ་བ་དང་ཀོ་ལག་ལ་སོགས་པ་དེ། རེད་བ། ང་ཡི་བ་དང་། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་མཚན་གཞི་ཡིན་པ། དེ་དག་དེ། ཨ་ནི། ང་ཡི་འཛིན་པའི་འཇིག་ལྟ་མིན་པ། ཆོས་ཀྱི་བདག་འཛིན་ཡིན་པ། ཨ་ཡ། ད་མིག་དང་མིག་རྣ་དང་ཀོ་ལག་ལ་སོགས་པ་ལ་བློ་ཡུལ་དུ་བཟུང་བ་ལ་བརྟེན་ནས་ང་ཡི་བ་དང་བདག་གི་བ་ཚེ་བློ་ཡུལ་ཤར་གྱི། ང་ཡི་བ་དང་བདག་གི་བ་དེ་ཉིད་ཨ་ནི་རང་བཞིན་གྱིས་ཡོད་པར་ལྟ་བ་དེ་ང་ཡི་འཛིན་པའི་འཇིག་ལྟ་དང་། བདག་གི་འཛིན་པའི་འཇིག་ལྟ་ཡིན་པ་དེ། གསལ་བོ་འགྲེལ་བཤད་རྒྱག་འདུག་དཔེ་དུ་བྱས། ད་ག་ནང་བཞིན་རྗེ་རིན་པོ་ཆེ་གིས་ད་ལྟ་ཁ་ཚུར་དགོངས་པ་རབ་གསལ་བཤད་དེ། དེ་ནི་མིག་རྣ་ལ་སོགས་པ་བདག་གི་བ་མཐོང་ནས་བདག་གི་བ་ལ་བདེན་པར་ངེས་པར་བྱེད་པ་ཡིན་གྱི། དེ་དག་རེད་བ། མིག་རྣ་ལ་སོགས་པ་དེ་དག་དམིགས་པ་འཛིན་པ་མ་ཡིན་ཏེ། དེ་ལྟ་མིན་ན་འཇིག་ལྟ་དང་ཆོས་ཀྱི་བདག་འཛིན་མི་འགལ་བར་འགྱུར་རོ་གསུངས་འདུག་བ། དེ་དག་ག་རེ་གསུངས་བཞག་འདུག་མིག་རྣ་ལ་སོགས་པ་དེ་བདག་གི་བའི་མཚན་གཞི་གསལ་བོ་གསུངས་འདུག་དེ་རེད་ད། ད་མིག་རྣ་ལ་སོགས་པ་བདག་གི་བ་མ་ཡིན་ཟེར་ན། དེ་རྗེ་ཡབ་སྲས་རིན་ཆེན་ལུང་དང་དཔེ་འགལ་གི་སོང་སྟེ། ད་ག་ནང་བཞིན་དྲང་ངེས་ལེགས་བཤད་སྙིང་པོ་དེ་ཁ་ཚུར་བཤད་དེ། ཕུང་པོ་ལས་རྫས་ཐ་དད་པ་དང་ཕུང་པོའི་ཚོགས་པ་ལ་སོགས་པ་གང་ཟག་དང་འཇུག་པ་འཇིག་རྟེན་གྱི་ཐ་སྙད་དུ་གཏན་མི་རིགས་ཏེ། བདག་དང་བདག་གི་བ་ནི་འཇིག་རྟེན་ན་ཇི་སྐད་དུ་འབྱུང་བའི་ཕྱིར་ལ་རོ། དེ་གསལ་བོ་བཤད་འདུག་བ། ཕུང་པོ་ལ་སོགས་པ་བདག་གི་ནི་མ་ཡིན་ན། ཨ་ནི་བདག་དང་ཇི་སྐད་དུ་བདག་དང་བདག་གི་བ་ཇི་སྐད་དུ་ཅི་ནི་ཟེར། རེད་བ། དེ་གཞུང་དེ་ཁོ་རང་ཆོག་ཆོག་གི་འདུག་བ། ད་ག་ནང་བཞིན་རྗེ་རིན་པོ་ཆེ་རྩ་ཤེ་ཊཱིཀ་ཆེན་ནས་གསུངས་འདུག་དེ་ནི་ཚིག་སྦྱོར་ཏོག་ཙམ་མ་འདྲ་བ་རེ་ཡིན་པ་དང་གཅིག་པ་གཅིག་རྐྱང་རེད་འདུག་འཇིག་རྟེན་གྱི་ཐ་སྙད་ན་ང་ཡི་གཟུགས་ང་ཡི་སེམས་ཞེས་བདག་ནི་རྗེ་བོ་དང་ཕུང་པོ་ནི་དེའི་འཁོར་ལྟ་བུ་འཛིན་པས། རེད་བ། གང་ཟག་གི་མཚན་གཞི་ཕུང་པོའི་རྒྱུན་ནམ་ཚོགས་པ་གི་ཡ་གྱལ་ནམ་འཇུག་པ་གཏན་མི་རུང་ངོ་ཟེར་འདུག་བ། དེ་ལྟར་དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་ཚིག་སྦྱོར་ཏོག་ཙམ་སྔ་ཕྱི་འཁྲུལ་བ་སོང་རུང་བ་དེ་གཅིག་པ་གཅིག་རྐྱང་རེད་འགའ། རེད་བ། དེའི་ཤུགས་ཀྱིས་ནི། བདག་དང་ཕུང་པོ་ཇི་སྐད་དུ་འཛིན་པ་དེ་ཀུན་བརྟགས་ཀྱི་འཛིན་ཚུལ་རིགས་ཚད་དེ་ངེས་དེ་ཀྱི་དེའི་དགོངས་པ་དེ་ཀྱི་ཚིག་ཟུར་ཙམ་གྱིས་ཀྱང་བསམ་མནོ་གཏོང་རྒྱུ་མེད་པའི་རྟགས་བསྟན་ཏེ་བཤད་གདའ། བདག་དང་ཕུང་པོ་ཇི་སྐད་དུ་འཛིན་ཚུལ་དེ་འཇིག་རྟེན་བློ་ལྷད་ཞིང་འཛིན་ཚུལ་གསལ་གསལ་ཏིག་ཏིག་བཤད་དེ་བཤད། ད་ལྟ་རྩ་ཤེ་ཊཱིཀ་ཆེན་དང་དྲང་ངེས་ལེགས་བཤད་སྙིང་པོའི་ཚིག་དེ་ཀྱང་། རེད་བ། དེ་དག་གི་ཕུང་པོ་ལ་སོགས་པ་ཀོ་ལག་ལ་སོགས་པ་དེ་བདག་གི་བ། རྗེ་འཁོར། འཁོར་བོ་ལྟ་བུ། ཀོ་ལག་ལ་སོགས་པ། ཕུང་པོ་ལ་སོགས་པ་དེ་ག་རེ་ཡིན། འཁོར་ལྟ་བུ། བདག་གི་ལྟ་བུ། གང་ཟག་དེ་རྗེ་བོ་ལྟ་བུ། བདག་ལྟ་བུ། གསལ་བོ་ཤེས་ཀྱི་འདུག་བ། དེ་དེ་འདྲའི་ཀོ་ལག་ལ་སོགས་པ་དེ་བདག་གི་བ་མེད་ན་དེ་ཅི་ཏུ་ཏག་ཏག་འགལ་བ་ལྟ་བུ་ཟིག་འགལ་གི་འདུག་དེ་འདྲ་ཡིན་ཙང་ད། རང་རྒྱུད་ཀྱིས་བསྡུས་པའི་ཀོ་ལག་ལ་སོགས་པ་དེ་བདག་གི་མ་ཡིན་ཟེར་ན་དེ་རྗེ་ཡབ་སྲས་ཀྱི་གསུང་གི་ནང་རེད་པའི་སྒྲ་ཐེ་སོ་ཐེ་སོ་འགའ་རེད་ད། རེད་བ། ད་ཁོང་ཚོ་བདག་གི་བ་ཡིན་ན་ཨ་ནི་བདག་གི་བ་དེ་བདག་གཞན་གཉིས་ནས་འཁྲུལ་གི་འདུག་བ་ཟེར། རིགས་པ་དེ་གཏོང་རེད་ད་གཙོ་བོ། རིགས་པ་དེ། ཀོ་ལག་ལ་སོགས་པ་དེ། གང་ཟག་གི་ ཡིན་སོང་ན་གང་ཟག་དེ་ཨ་ནི་གདགས་གཞིའི་ངོས་ནས་གྲུབ་འགྲོ་གི་འདུག་གང་ཟག་དེ། གང་བཏགས་ས་གི་གདགས་གཞི་ཞིག་གང་ཟག་ཆགས་སོང་ན་གང་ཟག་གདགས་གཞི་རང་ངོས་ནས་ཆགས་འགྲོ་གི་རེད་བ། བདག་གི་བ་འདི་ཀྱི་ཁོ་རང་གང་བདག་གི་བ་བཏགས་ས་ཞིག་བདག་གི་བ་ཆགས་སོང་ན་བདག་གི་བ་འདི་ཀྱི་གདགས་གཞི་རང་ངོས་ནས་གྲུབ་འགྲོ་གི་འདུག་ཟེར། རིགས་པ་གཙོ་བོ་སྟོན་རྒྱུ་དེ་རེད་བ། དེ་ངས་ཁ་ཚུར་བཤད་ས་ཡིན། གདགས་གཞི་དེ་ལ་རིགས་གཉིས་བཤད་དགོས་ས་རེད་སོ་སོ་འདུག་བརྟེན་ནས་བཏགས་པའི་གདགས་གཞི་ཟེར་གྱི་གཅིག་དང་། ཐ་སྙད་བཏགས་པའི་གདགས་གཞི་ཟེར་ནང་རྒྱུ་ཡོད་རོགས་ཞེས་དེ་ཏན་ཏན་བཤད་དགོས་པའི་བཟོ་ན་ཡིན། གདགས་གཞི་རེད་ས་རེད་ཁོ་མ་ཡིན་པའི་ངེས་པ་ཡོད་མ་རེད། དེ་བླ་མ་རྗེ་བཙུན་པས་ངེས་པ་མེད་ཟེར། དེ་ཏན་ཏན་ཁས་ལེན་དགོས་པའི་བཟོ་ན་ཡོད་རེད། ད་མཐའ་བསྟུན་ན། རྗེ་བླ་མས་ཀྱི་དྲང་ངེས་ལེགས་བཤད་སྙིང་པོ་ཅི་རེད་ཟེར། སྔོན་པོ་གཟུགས་ཀྱི་ཐ་སྙད་འདོགས་པའི་གཞི་ཡིན་པ་དེ་ཇི་ལྟར་སྣང་བ་བསྟན་པ་ན་གསུངས་པ། དྲང་ངེས་ལེགས་བཤད་སྙིང་པོ་ཚིག་ཅི་རེད་ཟེར། སྔོན་པོ་གཟུགས་ཀྱི་ཐ་སྙད་འདོགས་པའི་གདགས་གཞི་གསུངས་པ་རེད། དེ་ལ་སྔོན་པོ་གཟུགས་མ་ཡིན་པར་ཐལ། ཁོ་སྔོན་པོ་གཟུགས་ཀྱི་ཐ་སྙད་འདོགས་གཞི་ཡིན་པའི་ཕྱིར་དེ་ཅི་ལ་གི་དེ། བྱས་ཙང་ཁོའི་གདགས་གཞི་རེད་ཚར་དུས་ལ་ཁོ་མ་ཡིན་པའི་ངེས་པ་ཡོད་མ་རེད། ཡིན་ན་ཁོ་ལ་དེ་ལ་བརྟེན་ནས་བཏགས་པ་ཉིད་ཀྱི་གདགས་གཞི་མ་ཡིན་པ་ཡིན་དགོས་ཟེར་དེ་གོ་རྒྱུ་དེ་ཚོ་ཡོད། ཁོ་བརྟེན་ནས་བཏགས་པའི་གདགས་གཞི་དེ་ལ་གདགས་གཞི་མ་ཡིན་དགོས་པ་དེ། ད་དཔལ་ལྡན་ཟླ་བ་དང་རྗེ་རིན་པོ་ཆེ་གི་ཁ་ཚ་བཅད་པ་རེད་བ། གདགས་གཞི་ཡིན་ཕྱིན་ཆད་ཁོ་མ་ཡིན་གྱི་ཡིན་ཟེར་གི་ན་ཁག་པོ་ཆགས་རེད་བ། དཔེར་ན། གཟུགས་ཚོར་ལ་སོགས་པའི་ཕུང་པོ་ལ་བདག་བཏགས་སྟངས་དེ་དང་མིག་རྣ་ལ་སོགས་པའི་ཀོ་ལག་ལ་བདག་གི་བཏགས་སྟངས་གཉིས་དེ་རྩ་བ་ཉིད་ནས་འདྲ་མ་རེད། རེད་བ། སྐུ་ཅན་འཇུག་ཡུལ་ཡོད་པ་དེ་གཉིས་ཆ་ཐམས་ཅད་ནས་འདྲ་གི་འདུག་བསམ་རོགས། དེ་འདྲ་གི་འདུག་བསམ་ན་དང་དེ་དེ། རེད་བ། སོ་སོ་གཟུགས་ཀྱི་ཕུང་པོ་བློ་ཡུལ་དུ་ཤར་རེད་ང་ཟེར་ནས་ཅིག་བཏགས་གི་ཡོད་རེད། དེའི་ཚེ་གཟུགས་ཀྱི་ཕུང་པོ་སོ་སོ་རེད་བསམ་གི་རེད་བས། བསམ་ན་དང་། དེ་དེ། སོ་སོ་གཟུགས་ཕུང་དེ་སོ་སོ་རེད་བསམ་གི་རེད། ཨ་ཡ། ད་ལག་པ་ན་གི་རེད་ང་ན་ཟེར་ཅིག་བསམ་མནོ་འཁོར་རེད། དེའི་ཚེ་ལག་པ་ལ་བརྟེན་ནས་ང་བཏགས་གི་ཡོད། དེ་འདྲའི་བཏགས་ས་གི་ལག་པ་དེ་ང་རེད་བསམ་གི་རེད། དེ་ཉོ་ཚ་ཡིན་གྱི། རེད་བ། ལག་པ་ལ་བརྟེན་ནས་ང་ཡི། བདག་གི་བསམ་ཡིན་དུས་ལ་ལག་པ་དེ་ངའི་རེད་བསམ་ཤེས་ཡོད་མ་རེད་བས། ལག་པ་དེ་བདག་གི་ཡིན་བསམ་ཤེས་ཡོད་མ་རེད་བས། ཨ་ནི་ལག་པ་དེ་གཞན་གྱི་རེད་བསམ་རེད་བས། རེད་བ། དེ་ནི་ཏག་ཏག་ཕྱིན་ན་འདྲ་གི་མི་འདུག་བ། ཀུན་མཁྱེན་འཇམ་དབྱངས་བཞད་པས་དེ་ཏག་ཏག་འདྲ་གི་འདུག་བསམ་དེ་རེད་བ། ངས་བསམ་བློ་བཏང་ན་དེ་ནི་ཏག་ཏག་ཕྱིན་ན་འདྲ་གི་མ་རེད་བསམ། ལག་པ་ན་གི་རེད་ང་ན་གི་རེད་བསམ་རེད། ལག་པ་ལ་ང་བཏགས་པ་དེའི་ཚེ་ལག་པ་ང་ཡིན་རྒྱུ་བསམ་གི་ཡོད་མ་རེད་བ། རེད་བ། ལག་པ་ལ་བརྟེན་ནས་བདག་གི་ལག་པ། ང་ཡི་ལག་པ་ཟེར་རེད། ལག་པ་དེ་ནི་དངོས་གནས་རང་ནས་སོ་སོ་དེ་ཡིན་པ་བསམ་བློ་འཁོར་གི་ཡོད་རེད་བ། བདག་གི་ཡིན་པ་བསམ་བློ་འཁོར་གི་ཡོད་རེད་བ། དེ་གཉིས་ཏག་ཏག་མི་འདྲ་ད། དེ་ཏག་ཏག་མི་འདྲ་ཡིན་དུས་བཏགས་ས་དེ་སོ་སོ་ཡིན་མིན་ཡི་ཁྱད་པར་ཤོར་སོང་། བྱས་ཙང་ང་དེ་ཚུད་ས་རེད་བསམ་ས་ཞིག་རེད་མི་འདུག་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་རིགས་པ་དེ་གཏོང་དང་ངས་བལྟས་ན་དེ་རིགས་པ་དེ་ཏག་ཏག་འགྲོ་གི་མི་འདུག་བསམ། གལ་སྲིད་འགྲོ་གི་ཡིན་ན་རྗེ་ཁོ་རང་གི་གཞུང་དང་འགལ་གི་འདུག་ག་རེ་ཟེར་ན་སྔོན་པོ་གཟུགས་ཀྱི་ཐ་སྙད་བཏགས་པའི་གདགས་གཞི་ཡིན་ཟེར། དྲང་ངེས་ལེགས་བཤད་སྙིང་པོ་གསལ་པོ་གསུངས་འདུག་ག་ཟེར། དེ་ལ་བལྟས་དང་འགལ་གི་འདུག་བ། རེད་བ། ཨོ་ཐུགས་སུ་རེད། ད་གདགས་གཞི་ཡིན་ཟེར་ཐམས་ཅད་ཀྱིས་དགག་གི་ཟེར། ད་གདགས་གཞི་ཡིན་ཟེར་ཁོ་མ་ཡིན་གི་ཟེར་ན་ད་ཁ་བོ་ཆོག་ཚར། ཁ་ཚོ་གོང་དུ་མང་པོ་བཤད་ཚར། ད་ངས་དེའི་སྐོར་ཡོང་རྒྱུ་ཅི་བཤད་སོང་མེད། དེ་འདྲ་ཞིག་རེད། དེ་ཡིན་ཙང་ད་ཀོ་ལོག་ལ་སོགས་པ་དེ་ཁོ་རང་གི་གདགས་གཞི་ཡིན་པ་བཤད་གི་མ་རེད། ད་གདགས་གཞི་ཡིན་ན་རྒྱུ་གཅིག་འདུས་དགོས་མ་རེད་ཟེར་སྐད་ཆ་དེ། རེད་བ། སོ་སོ་གི་དེ་ཅ་ལག་འདི་ཀྱི་སོ་སོ་བདག་གི་བ་རེད་མི་རེད་ཟེར། གཅིག་བྱས་ན་ཡིན་པའི་བཟོ་འདྲ་ཞིག་རེད་བཤད་འདུག་ད་གཅིག་བྱས་ན་མེད་པའི་བཟོ་འདྲ་རེད་ཤག་དེ་ཁྱད་མཚར་ཞིབ་བཞིན་འདུག་ད། ད་གིན་དེ་ད་གིན་རྩོད་ས་དགོངས་པ་རབ་གསལ་ཚིག་ཁོ་རང་ནང་མིག་ལ་སོགས་པ་ནང་གི་ཕྱི་རོལ་དུ་གྱུར་པ་ཟེར་རེད་ན་ཕྱི་ནང་གཉིས་ནང་བཞིན་བདག་གི་བ་ལ་ཕྱི་ནང་གཉིས་ནང་བཞིན་ངོས་འཛིན་བཟོ་འདུག་བ། ད་ག་ནང་བཞིན་རྩ་ཤེ་རབ་བྱེད་18པའི་ནང་། ནང་དུ་ཕྱི་རོལ་འདི་དག་ལ། བདག་དང་བདག་གི་སྙམ་སེམས་པ། ཉེ་བར་ལེན་པ་འགག་གྱུར་ཅིང་། དེ་སེམས་པ་ནི་སྐྱེ་བ་ཟད། རེད་བ། དེའི་འོག་དེ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཡང་ཡང་ལུང་འདྲེན་བྱས་ཏེ་ཡོད། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དུ་འགག་པར་འགྱུར་ཟེར། ད་དེའི་ཤོ་ལོ་ཀ་དེ། དེའི་ཤོ་ལོ་ཀ་དེ་གོང་ས་མཆོག་གིས་ཡང་ཡང་ལུང་འདྲེན་བྱས་ཏེ་ཡོད་ཤོ་ལོ་ཀ་དེ། དེའི་སྔ་རོལ་དེ་མ་ཐག་ཤོ་ལོ་ཀ་དེ། རབ་བྱེད་18པའི་གཞུང་རེད་བ། རེད་བ། ད་ལྟ་དེ་ཤོ་དེ་དེ་བཤད་ན། རེད་བ། དེ་ག་རེ་ཟེར་ན་ལས་དང་ཉོན་མོངས་ཟད་པའི་མཐའ་ཟེར་རེད། རེད། ད་དེ་གོང་དེ་དང་མ་འབྲེལ་བ་ཡིན་ན། རེད་བ། ནང་དུ་ཕྱི་རོལ་འདི་དག་ལ། བདག་དང་བདག་གི་སྙམ་སེམས་པ་ཟེར་འདུག་བ། ནང་དུ་ཕྱི་རོལ་འདི་དག་ལ། བདག་དང་བདག་གི་སྙམ་སེམས་པ་ཟེར་ཡིན་དུས་ལ། ནང་ཕྱི་རོལ་ཟེར། ནང་དང་ཕྱི་རོལ་གཉིས་བཤད་སོང་བ། ནང་ལ་བརྟེན་ནས་གཟུགས་ལ་སོགས་པའི་གི་ཕུང་པོའི་ནང་གི་རྒྱུད་ཀྱི་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་ངར་འཛིན་བྱེད་ཡ། རེད་བ། གཟུགས་སྒྲ་ལ་སོགས་པའི་ཕྱི་རོལ་ལ་བརྟེན་ནས་བདག་གིའོ་ཟེར་ནས་བདག་གིར་འཛིན་པའི་འཇིག་ལྟ། ནང་ལ་བརྟེན་ནས་གཟུགས་ཕུང་ལ་སོགས་པའི་ནང་གི་ཕུང་པོ་ལ་བརྟེན་ནས་ང་ངོ་སྙམ་པའི་ང་འཛིན་དང་བདག་འཛིན་ཞེ་སྡང་། རེད་བ། གཟུགས་སྒྲ་ལ་སོགས་པའི་ཕྱི་རོལ་གྱི་ཆོས་ལ་བརྟེན་ནས་བདག་གིའོ་སྙམ་པའི་བདག་གི་བ། རེད་བ། འཇིག་ལྟ་ཞེ་སྡང་། དེ་འདྲའི་ང་དང་ང་ཡི་འཛིན་པའི་འཇིག་ལྟ་དེ། ཇི་ལྟར་འཛིན་པ་ནང་བཞིན་གྱི་རེད་མ་བ་ཕར་བཀག་ན། བདག་དང་བདག་གི་སྙམ་ཟད་པ། བདག་དང་བདག་གི་བསམ་མནོ་བཏང་དེ་ཡི་ཐེག་པ་ཟད་སོང་ན་བཀག་བཞག་ན། རེད་བ། ཉེ་བར་ལེན་པ་འགག་འགྱུར་གྱི། ཟེར་གྱི་འདུག་དེ་འདྲ་ཡིན་ཙང་བདག་དང་བདག་གི་གཉིས་པོ་དེ་སྙམ་དེ་ཡ་དེ་ཕར་ཟད་ཀྱི་བཀག་ཡོད་དེ་ལ། ཨ་ནི་ག་རེ་བཀག་རེད་ཟེར་ན། དེ་ལ་བདག་དང་བདག་གི་བ་ལ་བརྟེན་ནས་བྱུང་བའི་གི་སྲེད་པ་དེ་འགག་འགྲོ་གི་རེད། རང་ཕྱོགས་ལ་སྲེད་པ། གཞན་ཕྱོགས་ལ་དོན་ཡོད་གི་ཨ་ནི་ག་རེ་སྲེད་ལེན་གཉིས་དེ། རེད་བ། ཆགས་སྡང་གཉིས་འགག་ཡོང་གི་རེད། ཆགས་སྡང་གཉིས་འགག་ཡོང་དེ་ལ་ཡང་སྲིད་ཕྱི་མ། ཨ་ནི་སྲིད་ལྟ་བྱེད་ཀྱི་ཉེ་བར་ལེན་པ་འགག་འགྱུར་གྱི་ཟེར། ཡང་སྲིད་ཉེ་བར་ལེན་པའི་སྲེད་ལེན་དེ་བཀག་ཡོང་གི་རེད། ཡང་སྲིད་ཉེ་བར་ལེན་པའི་སྲེད་ལེན་དེ་འགག་ཡོང་དུས་ཉེ་བར་ལེན་པ་འགག་འགྱུར་གྱི་ཟེར། ཡང་སྲིད་ཉེ་བར་ལེན་ཡག་གི་སྲེད་ལེན་གཉིས་འགག་ཡོང་དུས་ལ་ཨ་ནི། དེ་ཟད་པས་ན་སྐྱེ་བ་ཟད་ཟེར་རེད། ཡང་སྲིད་ཉེ་བར་ལེན་ཡག་གི་སྲེད་ལེན་གཉིས་དེ་བཀག་ཡོང་དུས་ལ་དེ་ལ་བརྟེན་ནས། ཨ་ནི་ག་རེ། ཡང་སྲིད་སྐྱེ་བ་ལེན་དེ་ཡ་དེ་ནི་ག་རེ་ཟད་པ་རེད་ཟེར། རེད་བ། ད་ཐ་མ་དེ། ལས་དང་ཉོན་མོངས་ཟད་པའི་མཐའ་ཟེར་རེད། ད་གང་དུ་ཉོན་མོངས་དང་སྐྱེ་བ་ཟད་ཐབས་བཤད་སོང་ང་། ད་དེ་གོ་དེ། ལས་དང་ཉོན་མོངས་ཟད་པའི་མཐའ་ཟེར། ད་ལས་དང་། ལས་དེ་ཀུན་ནས་ཉོན། ལས་དང་དེའི་ཀུན་ནས་སློང་བྱེད་ཉོན་མོངས་དེ་ཀྱི་ཨ་ནི་ས་བོན་དང་བཅས་པ་ཟད་པ་དེ་ཅི་རེད་ཟེར་ན་ཐར་བ་རེད་ཟེར། ལས་དང་ཉོན་མོངས་ཟད་པའི་མཐའ་ཟེར། ལས་དང་ཉོན་མོངས་ས་བོན་དང་བཅས་པ་རྩ་མེད་བཏང་ནས་ཟད་བཞག་ས་དེ་ཟད་པ་དེ་ཅི་རེད་ཟེར་ན་ཐར་བ་རེད་ཟེར། ལས་དང་ཉོན་མོངས་ཟད་པའི་མཐའ་ཟེར། ཐར་བ་རེད་ཟེར། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར། འོ་ན་ལས་དང་ཉོན་མོངས་པ་དེ། ལས་དེ་ག་རེའི་དབང་གིས་བྱུང་བ་རེད་ཟེར་ན་ཉོན་མོངས་པའི་དབང་གིས་བྱུང་བ་རེད། ཉོན་མོངས་པ་དེ་ག་རེའི་དབང་གིས་བྱུང་བ་རེད་ཟེར་ན་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་བྱུང་བ་རེད་ཟེར། ལས་དང་ལས་གང་ལ་བརྟེན་ནས། ཉོན་མོངས་ལས། སྐལ་ལམ་གྱི་ཉོན་མོངས་ལས། ཉོན་མོངས་དེ་གང་ལ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས། ལས་དང་ཉོན་མོངས་རྣམ་རྟོག་ལས་བྱུང་བ་རེད། ལས་དང་ཉོན་མོངས་གཉིས་པོ་དེ་རྣམ་རྟོག་ལས་བྱུང་བ་རེད། རྣམ་རྟོག་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར། དེ་དག་སྤྲོས་ལས། རེད་བ། མཚན་འཛིན་གྱི་སྤྲོས་པ་ལས། བདེན་པ་ལས། བདེན་ཞེན། མཚན་འཛིན་གྱི་སྤྲོས་པ། བདེན་ཞེན། རང་ངོས་ནས་ངོས་ནས་ཡོད་པ། འོ་ལྟ་ཚུལ་དེ་ལ་བཤད་རེད། དེ་ལྟ་སྟངས་དེ། ཨ་ནི་རང་བཞིན་མེད་པ། ཨ་ནི་ག་རེ། སྤྲོས་པ་མེད་པ། ཐུགས་ངེས་བློ་དེ་ལ་བརྟེན་ནས་ཨ་ནི་འགག་འགྲོ་གི་རེད། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པ་དང་སྟོང་པ་ཉིད་དུ་འགག་པར་འགྱུར། འོ་དེ་འདྲ་གསུང་གི་འདུག་བྱས་ཙང་ང་དེ། ཤོ་ལོ་ཀ་སྔ་ཕྱི་གཉིས་པོ་དེ་གི་ཞེ་པོ་ཅིག་འདང་རྒྱག་བཞིན་འདུག་བ། དེ་གོང་ས་མཆོག་གིས་ཡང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 ་ལུང་འདྲེན་རྒྱག་གི་ཡོད་དེ་གནད་འགག་དེ་འདྲ་ཞིག་ཐུག་བསྡད་ཡོད་ས་རེད། ད་དེ་ཡག་པོ་ཞིག་གོ་གི་ཡོད་ཆེ་མ་རེད། དེར་དཔེ་གཞུང་དེ་གཅིག་པུ་ཚ་བོ་ཡིན་ཤེས། བྱས་ཙང་དེའི་མཚམས་དེ་ལ་ད་ལྟ་སྐབས་སུ་བབ་པ། ག་རེ་ཟེར་ན། ནང་དང་ཕྱི་རོལ་འདི་དག་ལ། ནང་དང་ཕྱི་རོལ་འདི་དག་ལ་བདག་དང་བདག་གི་སྙམ་སྲེད་པ་ཟེར་ཡིན་དེ་ལ། ནང་ལ་བརྟེན་ནས་བདག་དང་ཕྱི་རོལ་ལ་བརྟེན་ནས་བདག་གི་བ་ཞེས་ཟེར་གྱི་འདུག་བ། ད་དེའི་སྐབས་སུ་ཕྱི་ནང་གཉིས་ཟེར་འདུག་བ། དེ་ད་ཕྱི་རོལ་དེ་བདག་གི་བ་ཟེར་འདུག་བ། དེ་ཕྱི་རོལ་དེ་ད་གང་ལ་བཞག་གི་རེད། རེད་བ། ནང་དེ་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་ལ་སོགས་པའི་ཕུང་པོ་ལྔ་པོ་ལ་བརྟེན་ནས་ཕུང་པོ་ལྔ་པོ་དེ་ནང་ལ་བཞག་ནས། ཕུང་པོ་ལྔ་པོ་དེ་ལ་ནང་གི་ཆོས་ཕུང་པོ་ལྔ་པོ་དེ་བཞག་ནས་དེ་ལ་བརྟེན་ནས་བདག་གི་བསམ་གི་རེད་ཟེར། ཕྱི་རོལ་དེ་ད་རྒྱུད་ཀྱི་མ་དེ་ག་བཞག་གི་ས་སོང་ས་ན་བཞིན་དུ། ཕྱི་རོལ་དེ། ད་ལྟ་ཡིན་དུས་ཕུང་པོ་ལྔ་ལ་སོགས་པ་རང་རྒྱུད་ཀྱིས་བསྡུས་པ་དེ་ལས་བློ་ཡིས་བཟུང་བ་དེ་བདག་གི་བསམ་བློ་འཁོར་ས་བཤད་ཚར། ད་དེའི་དེ་གྲོང་གི་རེད་ལ་རྒྱུད་ཀྱི་མ་ཕྱི་རོལ་ཕར་ཞོག་གི་བསམ་ན་བཞིན་ག་དེ་དག་ལ་བརྟེན་ནས་ཨ་ནི་ག་རེ་བདག་གི་བསམ་བློ་འཁོར་གི་རེད་ཟེར་གྱི་འདུག་དེ་ཡིན་ཙང་ང་ཚོ་སོ་སོ་གི་བསྡད་ས་གི་གནས་ཐུགས་བསྐྱེད་ཀྱི་ལུང་བཤད། རེད་བ། ཨ་ནི་འདི་ཀྱི་སྤྱིར་བཏང་ངའི་ཅ་ལག་ཡིན། ང་རང་འདི་ཡིན་བསམ་ས་ཞིག་ཡོད་རེད་བ། དེ་ནི་ཅིའི་ཕྱིར་ན་ཁོང་ཚོ་བདག་གི་བ་ང་ཡི་བ་ཡིན་པའི་བཟོ་ན་ཞིག་འགའ་ཟེར། ད་ལྟ་རྩ་བ་ཤེས་རབ་རབ་བྱེད་18པའི་གཞུང་དེའི་ཐད་ཀྱི་འགྲེལ་བ་འགྲེལ་བཤད་ནང་། རེད་བ། དེ་འདྲ་ཡིན་ཙང་ད་བདག་གི་བ་ཟེར་དེ་ཕྱོགས་གཅིག་བསམ་བློ་བཏང་ན་བདག་གི་བ་ཟེར་དེ་ཡིན་དེ་རྒྱུད་ཀྱིས་བསྡུས་པའི་ཀོ་ལ་གཅིག་པོ་མ་ཡིན་པ། རང་གི་གནས་དང་ལུང་བཤད་ཚང་མ་བདག་གི་བ་ཡིན་པའི་བཟོ་ན་ཞིག་ཐོན་ཡོང་གི་འདུག་ད་འདི་གཞུང་དེ་ཅིག་གར་བསམ་བློ་ཅིག་བཏང་། ཡང་ཕྱོགས་གཞན་ཞིག་བསམ་བློ་བཏང་ན་ད་གིན་ཕྱི་དང་ནང་ཟེར་ཡས་དེ་ད་གིན་དགོངས་པ་རབ་གསལ་ལ་ཁ་ཐུག་འགྲེལ་བཤད་རྒྱག་སྟངས་ནང་བཞིན་ནང་ཟེར་གྱི་དེ་མིག་སོགས་ནང་གི་དབང་པོ། ཕྱི་ཟེར་གྱི་དེ་གཟུགས་སྒྲ་ལ་སོགས་པ། ཕྱི་ཅི་ཟེར་ན་ཡང་རྒྱུད་ཀྱིས་མ་བསྡུས་པར་བཤད་གི་མ་རེད་བ། རང་རྒྱུད་ཀྱིས་བསྡུས་པའི་སྐྱེ་མཆེད་12ཡོད་རེད། དེ་ལས་རང་རྒྱུད་ཀྱིས་བསྡུས་པའི་ཕྱི་ཡི་སྐྱེ་མཆེད། ཕྱི་རོལ་ཟེར་དེར་ཟེར་གི་རེད་མ་གཏོགས་དཔེ་དང་རྒྱུ་གྱིས་མ་བསྡུས་པའི་གི་ཆོས་ལ་ཟེར་གི་མ་རེད་ཟེར་ནས། གང་ལན་གྱི་མདོ་སྡེ་ན་བརྡ་སྐུར་བ་ཟེར་དེ་ཅི་འདྲ་ཞིག་ཐུབ་ངེས་སོ་དགོས་ད། བྱས་ཙང་དེ་ཡང་ཕྱི་ཚ་བའི་དེ་ནི་བསམ་མནོ་གཏོང་ཞིབ་འཇུག་བྱེད་དགོས་ཀྱི་རེད་འདུག་མ་གཏོགས་ཁས་ལེན་ཆོག་ཆོག་ཅི་མི་འགའ། རེད་བ། ད་མདོར་ན་ང་རང་ག་རེ་བསམ་གི་འདུག་ཟེར་ན་བདག་ཟེར་དེ་ཡ་དེ། རེད་བ། བདག་ཟེར་དེ་ཡ་དེ་ཅི་འདྲ་ཞིག་ངོས་འཛིན་བཟོ་དགོས་ཟེར་ན། ངའོ་སྙམ་པའི་ཁོ་ལ་བརྟེན་ནས་ངའོ་སྙམ་སོ་བློ་ལྷད་ཤེས་ལ། རེད་བ། དྲི་ཐེ་བློ་མ་གཅིག་འཇིག་རྟེན་གྱི་བློ་ལྷད་ཤེས་ལ། ཁོ་ལ་དམིགས་རེ་ང་ཟེར་དེ་ཡི་ངོ་གིས་བཤད་བསྡད་ས་གི་གཞི་དེ། ང་བཞག་གི་རེད་ཟེར་གི་འདུག་བ། ད་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ཐུག་གི་བར་དུ་ང་ངོས་འཛིན་བཟོ་སྟངས་ལ་ཁྱད་ཡོད་མ་རེད་བ། ང་དེ་ཅི་འདྲ་བཞག་གི་ཟེར་ཁོ་ལ་དམིགས་རེ་ང་ཟེར་ངོ་གིས་བཤད་བསྡད་ས་གི་དམིགས་པའི་གཞི་དེ་དེ་ང་རེད་ཟེར་གི་ཡོད་རེད་བ། ལས་བསགས་པ་པའི་གང་ཟག་དེ་རྣམ་སྨིན་མྱོང་བ་པའི་གང་ཟག་དེ་དེ་འདྲ་ཞིག་བཞག་གི་ཟེར་ཁ་ཅིག་གྲགས་རེད་འདུག་ད་དེ་ཅི་འདྲ་རེད་ཟེར་བ་བསམ་བློ་གཏོང་རེད་ལ་དེ་ནི་ངོས་འཛིན་བཟོ་སྟངས་འདྲ་མི་འདྲ་ཆགས་འགྲོ་གི་འདུག་རྩ་བའི་ངར་འཛིན་ལས་ཞིག་དམིགས་གཏད་ལ་དེ་འདྲ་ཞིག་བཞག་དགོས་པ་དེ་ཅི། དོགས་པ་ཆེན་པོ་རྩད་ཅིག་རྒྱག་མི་འདུག་སྐད་ཅིག་རང་རེད་འདུག་ད་ཅིག་བྱས་ན་ང་ཡི་བ་ཟེར་དེ་བཞག་གི་མེད་འགྲོ་སོང་། ཁོ་ལ་དམིགས་གི་རེད། ཁོ་ལ་དམིགས་ནས་བློ་ལྷད་ཤེས་ལ་ང་ཡི། བདག་གི་ངང་གིས་བཤད་ས་གི་གཞི་བཞིན་ལ། ཨ་ནི་ང་ཡི་བ་ཆགས་འགྲོ་མེད་འགྲོ་སོང་། དཔེར་ན་བདག་ལ་དཔེ་བླངས། ཁོ་ལ་དམིགས་ནས་ང་གོ། བདག་གོ་ཟེར་ངང་ལྷད་ཤེས་ལ་ངང་གིས་བཤད་ས་གི་དམིགས་པའི་གཞི་ཞིག་རེད་ཡིན་ན་ཨ་དེ་བདག་ཡིན་ང་ཡིན་ཟེར་གི་འདུག་དེ་ནང་བཞིན་དྲི་ཐེ་བློ་མ་སྐྱེས་པའི་ལྷད་ཤེས་ཀྱི་བློ་ལ་ང་ཡིན། བདག་གི་ཟེར་ངང་གིས་བཤད་ས་གི་གཞི་ཞིག་རེད་གི་ན་ཨ་ནི་ང་ཡི་བ་བདག་གི་བ་ཟེར་ལབ་གི་མེད་འགྲོ་སོང་། རེད་བ། དེ་འདྲ་ཡིན་ན་སོ་སོ་གི་ཅ་ལག་འདི་གི་ལྷད་ཤེས་ཀྱི་ཅ་ལག་འདི་སོ་སོ་རེ་ང་ཡིན་ཟེར་དེ་ངོ་ཤེས་ཡོང་གི་འདུག་རེད་བ། ཤེས་གི་འདུག་བས། ཨ་ནི་འདི་གཞན་པ་འདི་ང་རང་དེ་རེད་སོ་སོ་དེ་ང་ཡིན་ཟེར་དེ་ངོ་གི་ཤེས་ཡོང་གི་འདུག་ང་ཡིན་བདག་གི་ཟེར། རེད་བ། དཔེར་ན་སོ་སོའི་ཁང་པ་ནང་ད་འདི་ཅ་ལག་འདི་ཅི་བློ་ཤར་རེ་ང་ཡིན། ང་ཡིན་བདག་གི་ཟེར་ངོ་གི་ཤེས་ཡོང་གི་འདུག་དེ་འདྲ་ཡིན་ཙང་འདི་དེ་སོ་སོ་བདག་གི་བ་ང་ཡི་བ་ཡིན་ཟེར་ན་འགྲིག་ཡིན་ཙང་སོ་སོ་རེད་འདུག་ད་དེ་སོ་སོ་བདག་གི་བ་དང་ང་ཡི་བ་ཡིན་ཟེར་ན་ད་ཤི་ཚར་བ་མ་གཏོགས་ཡོང་སོང་ནོ་གཏོང་གི་ཡོད་ད། ད་ང་ཡི། ང་ཡི་བདག་གི་བསམ་ཚད་ཚང་མ་ཨ་ནི་བདག་གི་བ་རེད་བས། དེ་ལས་སོ་སོ་པཱ་ལགས་ཨ་མ་ལགས་སྤུན་མཆེད་དེ་ཅི་སོ་སོ་བདག་གི་བ་རེད། ཁོ་ཚོ་ང་ཡིན་བསམ་གི་རེད། ང་ཡི་པཱ་ང་ཡི་སྤུན་ཀྱག་བསམ་གི་རེད། ང་ཡི་སྤུན་ཀྱག་ང་ཡི་སྤུན་ཀྱག་ང་ཡི་པཱ་བ་ང་ཡི་ཨ་མ་བསམ་ཡིན་དུས་ལ་ཨ་ནི་ཨ་མ་དང་པཱ་བ་སྤུན་ཀྱག་དེ་ཅི་སོ་སོའི་བདག་གི་བ་ང་ཡི་བ་རེད། ད་དེ་སོ་སོ་བདག་གི་བ་ང་ཡི་བ་ཡིན་ཟེར་ན་དེ་ནི་འགྲིག་ཡ་མེད་ཀི་ན་ཞིག་མ་རེད་བས། དེ་ཡིན་ཙང་དེ་ཅོག་ཙེ་དང་། དེ་ཅོག་ཙེ་ལ་སོགས་པའི་གི་ལང་གཤེགས་དང་ཨ་ནི། ག་རེ་ཟེར་གི་གནས་དང་། བཟའ་བ་དང་བཏུང་བ་འདི། དེ་བསམ་བློ་གཅིག་ཏུ་ཁོ་ཚོ་ལ་དམིགས་ནས་ང་ཡི་བདག་གི་ཟེར་ངང་གིས་ཤེས་པའི་བཟོ་ཡིན་ཙང་བདག་གི་བ་ཡིན་ཟེར་གི་བཟོ་ནས་ག་ད་དེ་ཡང་ཞིབ་ཚགས་པོ་བསམ་བློ་ཞིག་མ་གཏོང་ན། སེམས་ཕ་མ་སྤུན་མཆེད་དང་ལུང་པའི་དང་གྲོགས་གྲོགས་པོ་ཚང་མ་བདག་གི་བ་རེད་ཉེན་ཁ་འདུག་དེ་དག་ཡང་བདག་གི་བ་ཡིན་ཟེར་ན་བདེ་བོ་ཡོད་ཀྱི་མ་རེད་ད། དེ་རང་ལས་རྒྱུ་ཐ་དད་རེད་བ། རང་ལས་རྒྱུ་ཐ་དད་པ་ཞིག་རང་གི་བདག་གི་བ་ཡིན་ཟེར་འགྲིག་གི་མ་རེད་བ། ཡང་བསམ་བློ་ཞིབ་ཚགས་པའི་སྟེང་ནས་བསམ་བློ་བཏང་ནས་དེའི་བར་དག་ལ་ཁྱད་པར་དེ་ཤེས་ཀྱི་ཡིན་ནོ། རེད་བ། ཡང་ད་དེ་འདྲ་རེད། ཡང་ད་ཤོད་ཤོད།